Hello, བཀྲ་ཤིས་བདེ་ལེགས། Everyone, welcome, welcome back to my channel. དེ་རིང་ང་ཐིག་ལེ་ཁྱིམ་མི་དེ་པག་ལ་འགྲོ་དེ་ཡོད། ཨ་ནི་པག་ལ་འགྲོ། ཨ་ནི་པེ་ཤ་སྡུད་རྒྱུ་དེ་ཚོ་ཡོད་ར། འོ་དེ་དེ་ཀལ་ཀུ་ལེཊ་བྱེད། མིང་དེ་ཚོ་བྲིས། ཨ་ནི་འོ་དེ་ལ་ཨ་ནི་བསྐུར་བྱེད་དགོས་བསམ་སོང་། ཨ་ནི་པག་ལ་སླེབས་ཀྱི་ར། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་དགོས། ད་ངས་མིང་དེ་ཚོ་ད་ཚང་མ་བྲིས་ཚར་ཡིན། སུ་སུ་གི་སྤྲད་རེད། ཨ་ནི་ང་སྡོམ་དགོས་ར། ཨ་ནི་སྡོམ་ཅོ་ཅོར་ག་ཚོད་ཆགས་ཤག་ཚང་མ་དེ་ཚོ་ལ་ཨབ་ཌེཊ་བྱེད་དགོས། ཨ་ནི་དེ་རིང་བསྐུར་བྱ་ཡིན། པེ་ཤ་དེ་ཡང་ད་བསྐུར་ཡ་ཡིན། ང་ཌི་ཊེལ་དང་ཚང་མ་བེང་ཨེ་ཀའུན་ཊི་ཚང་མ་ཁྱེར་ནས་སླེབས་ཡོད། ཨ་ནི་ང་བེ་བི་ཉལ་བསྡད་ཤག་འོ་དེ་སྐབས་ལ་ཨ་ནི་པཱ་ལགས་ཤག་ཐིག་ལེ་རྩེད་མོ་རྩེ་བསྡད་ར། ཨ་ནི་ང་དེ་ཨེ་ཀའུན་ཊི་ལ་ཚང་མ་པེ་ཤ་དེ་ཚོ་བསྐུར་བྱས་ནས་ཁྱེད་ཚོ་ལ་ཨབ་ཌེཊ་བྱེད་དགོས། ཨ་ནི་པག་ལ་སླེབས་ཀྱི་ར། ཨ་ནི་ལྟད་མོ་དེ་ནས་བྱེད་དགོས། ཨ་ནི་པག་དེ་ཨེ་འདྲ་ཅིག་འགྲོ་བསྡད་ཡོད་དེ། ཐིག་ལེ་གིས་བེ་བི་པུཤ་བྱས་བསྡད་ཤག་ཨ་ནི་དེ་ད་བེ་བི་ཏིས་སྟོན་འོ་ཐིག་ལེ། དེ་བེ་བི་ཉལ་བསྡད་ཤག་ད། གཉིད་ཁུག་བསྡད་ཤག་བེ་བི། ཨ་ནི་འགྲོ་བསྡད་ཡོད་ད་ང་ཚོ། ཨ་ནི་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ངེད་ཀྱིས་ཨབ་ཌེཊ་བྱེད་དགོས་མགྱོགས་པོ། པག་དེ་ལ་གཉིས་གསུམ་ཟེར་ར། ཨ་ནི་པག་དེ་ཆུང་ཆུང་འདྲ་ཞིག་རེད། འོ་དེ་ལ་འགྲོ་ཡིན། ག་ཅི་ན་ང་ཡི་སྐད་རྒྱག་བསྡད་ཤག་ཨ་ནི་བེ་བི་ཆུང་ཆུང་ངའི་བེ་བི་ཆུང་ཆུང་དེ་ཆམ་པ་རྒྱག་བསྡད་འདུག་ཨ་ནི་ཕར་ལ་འགྲོ་ན་ཡང་ཝ་ཊར་པག་དེ་ལ་རྩེད་མོ་རྩེ་གི་ལ་ཡོད་དོ། འོ་ཅི་ནི་ཡོད་དེ་ཆུ་མེད་ས་ལ་ཁྲིད་ནས་འགྲོ་བསྡད་ཡོད། འོ་ཅི་ཏིས་ཅིག་ཐག་རིང་ང་རེད། ད་ཨོལ་མོསི་ང་ཚོ་སླེབས་ཚར་སོང་། ཡ་ཡ། ཨ་ནི་ཁྱེད་ཚོ་གིས་ང་ལ་སབ་པོར་ཊི་དཔེ་ཡག་པོ་སྤྲད་ཀྱི་འདུག་ཨ་ནི་སབ་སི་ཀ་རའི་བར་དཔེ་འཕར་གྱི་འདུག་ཨ་ནི། མེ་ཏོག་ག་འདྲ་སྙིང་རྗེ་འདུག་ད་ད་མ། དེ་པག་སླེབས་ཚར་སོང་། ངའི་རོགས་པ་དེ་ཚོ་ཕར་བསྡད་བསྡད་ཤག་དེ་པག་ཆུང་ཆུང་དེ་ལ་སླེབས། གཞན་པ་པག་ཆེན་པོ་དེ་ལ་འགྲོ་ན་ཁོ་ཚོ་ཡང་ཆུ་རྩེད་མོ་རྩེ་གི་ལ་ཡོད་དོ། དེང་སང་ཆམ་པ་རྒྱག་ཡ་དང་ཨ་ནི་ཚ་བ་འབར་ཡ་དེ་ཚོ་དེ། ད་རིམ་པ་སླེབས་བསྡད་དོ། དེ་ག་རེ་སི་ཛན་འགྲོ་རེད་ཤག་དེ་རེད་དོ། ཆུ་འདི་ཏིས་ཅིག་རྩེད་མོ་རྩེ་བ་དང་ཆམ་པ་ཕོག་གི་འདུག་ཅི་ཡ། འདི་ལ་སླེབས་ཡིན་ཏེ། ཨ་མ་ད་ངོས་དུས་པ་གོ་ནི་ང་དུ་མ་ལ་ཆ། ཨོ་ཀེ། ང་ཚོ་པག་ལ་སླེབས་སོང་། ད་ཏིས་ཏེ་བིན་སི་ཏེ་བཙོས་ནས་ཁྱེར་སླེབས་ཤག་ནི་འོ་དེ་ཏིས་ཟ། ཨ་ནི་ཊོ་ཊལ་སྡོམ་ནི་ཨ་ནི་ཁྱེད་ཚོ་ལ་ལབ་འོང་ད། དེ། འོ་དེ་བ་ཅི་གི་ཤུན་ཐན་ཅི་ས། པེ་ཀེ་ཊི་འོང་དོ་ཆུ་མོ་སོ། ཞི་བོ་འདུག་འོང་དོན་ཙམ་ཙམ་མེད་སོ། པེ་ཀེ་ཊི་ཀ་ཤོ་ནི་བི་ས་མི་ཅང་། ད་ད་ཡ། ད་རང་འགྲོ། ང་ད་ཟ་ན་མི། ཨོ་ཀེ། ང་དེ་དེ་ལ་སླེབས་ཚར་ར། ཨ་ནི་ང་ད་སྡོམ་ཡིན་པ། སྡོམ་ན་བི་ཌིའོ་བཟོས་ན་ཡང་བི་ཌིའོ་རིང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ངས་ཚང་མ་གི་མིང་ལབ་ར། དང་པོ་ནི་ལ། བསྟན་འཛིན་མཚོ་མོ་50། ཊོ་རོན་ཊོ། པད་མ་ལྷ་མོ་ཊོ་རོན་ཊོ་30། བསྟན་འཛིན་རབ་རྒྱལ་ཨོ་ཊ་ཝ་ཊོ་རོན་ཊོ། ཉི་མ་ལྷ་འཛོམས་ཊོ་རོན་ཊོ་30། སངས་རྒྱས་གཡུ་སྒྲོན་ཊོ་རོན་ཊོ་20། ཚེ་རིང་གཡུ་སྒྲོན་ཊོ་རོན་ཊོ་20། སྐལ་བཟང་སྒྲོལ་དཀར་མོན་ཊི་རལ་20། སྐལ་བཟང་བདེ་སྐྱིད་10 ཊོ་རོན་ཊོ། དོན་གྲུབ་མཚོ་མོ་20 ཊོ་རོན་ཊོ། གཡང་སྐྱིད་ཊོ་རོན་ཊོ་20། བསྟན་འཛིན་འཕྲིན་ལས་10 ཊོ་རོན་ཊོ། བསྟན་འཛིན་ཟླ་གྲགས་10 ཊོ་རོན་ཊོ། ནོར་བུ་ལྷ་མོ་ཊོ་རོན་ཊོ་20། པད་མ་ཆོས་འཛོམས་10 ཊོ་རོན་ཊོ། པ་སངས་གཡུ་སྒྲོན་20 ཊོ་རོན་ཊོ། སྐལ་བཟང་དབང་མོ་20 ཊོ་རོན་ཊོ། བསྟན་འཛིན་བཟང་མོ་20 ཊོ་རོན་ཊོ། ཚེ་རིང་དབྱངས་སྒྲོན་ན་ན་ཚེ་རིང་དབྱངས་སྒྲོན་20 ཊོ་རོན་ཊོ། པད་མ་ཆོས་སྒྲོན་45 ཊོ་རོན་ཊོ། ཨོ་ཊ་ཝ་རེད་ཤག་ཨོ་ཊ་ཝ་དགོང་དག་རྣམ་རྒྱལ་སྒྲོལ་དཀར་11 ཌོ་ལར་ཊོ་རོན་ཊོ། དབྱངས་འཛོམས། ཚེ་རིང་དབྱངས་འཛོམས་50 ཌོ་ལར་ཊོ་རོན་ཊོ། བསྟན་འཛིན་དབྱངས་ཅན་20 ཊོ་རོན་ཊོ། ཚེ་རིང་གཡུ་སྒྲོན་30 ཊོ་རོན་ཊོ། ཀུན་བཟང་ལྷ་མོ་20 ཊོ་རོན་ཊོ། ཨ་ནི་པ་སངས་སྒྲོལ་མ་20་ཊོ་རོན་ཊོ་རེད་ཤག་ར། ཨ་ནི་ཚང་མ་བསྡོམས་ནས་596་ཆགས་ཤག 596་དེ་ཨ་ནི་ང་ཨ་ད་ཨེ་ཀའུན་ཊི་དེ་ཅིག་ཨེཌ་བྱས་ར། ཨེ་ཀའུན་ཊི་ལ་ཨེཌ་བྱས་ཨ་ནི་བསྐུར་གི་ར། ཨ་ནི་ཁྱེད་ཚོ་ལ་ཨ་ད་སྟོན་གི་སྟོན་གི་བྱེད་གོ། ཨ་ད་ཨེ་ཀའུན་ཊི་ཨིན་ཕོར་མེ་ཤན་དེ་ང་རག་ས་ར། ཡིན་ནའི་ང་ཨེཌ་བྱས་མེད་པས། དེ་དང་པོ་ཉིད་ལ་དེ་སླེབས་པ་དང་ང་དེ་ཚོ་ཚང་མ་བྲིས་ཨ་ནི་བསྡོམས་བྱས་ཡིན་པ། ཨ་ནི་ཡང་བསྡོམས་དུས་སྒང་ལ་ཡག་པོ་ཅིག་བསྡོམས་དགོས་ར། ཡང་ལྷག་ན་ཡང་ཡག་པོ་ཡོད་མ་ར། འོ་བྱས་ནི་ཨ་ནི་ངེད་ཀྱི་གལ་སྲིད་མིང་ཁ་ཤས་ཅིག་སླེབས་མེད་ཡ་བྱས་ན་ང་ལ་མེ་སེ་ཇི་བཏང་ན་འགྲིག་གོ་རེད། ཨ་ནི་ངས་གོ་ནི་བསྐུར་བྱའོ་ར། ཨ་ནི་ངས་ང་རང་ཐོག་ནི་ད་ཚང་མ་གང་གཟབ་གཟབ་བྱས་ནི་བསྡོམས་ཚང་མ་བྱས་ཡིན། ཨ་ནི་ཨ་ད་ང་ཨེ་ཀའུན་ཊི་དེ་ཨེཌ་བྱས་ཨ་ནི་དེ་ཨེ་ཀའུན་ཊི་ཌི་ཊེལ་དེ་ཨེཌ་བྱས་ར་ཨ་ནི་བསྐུར་དགོས་ར། ཨ་ནི་ཨ་ད་སྟོན་གི་སྟོན་གི་བྱེད་གོ། ད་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 མ། ད་ད། དེ་ཨ་ད་བསྐུར་དེ་ཊོ་ཊལ་བསྡོམས་ནས་596་ཐོན་ཤག་ཨ་ནི་དེ་ཨེགས་ཅེན་ཇི་རེཊ་61.32་རེད་ཤག་ཨ་ནི་ཨ་ད་དེ་བསྐུར་ཡིན་ད། དེ་སེན་ཌ་མ་ནི་ཨ་མ་ནག་པོ་ཆ། ཨ་ནི་ང་དེ་ཕོན་དེ་ས་དེ་ངི་ནི་ང་པེ་ཆ་བསྐུར་བྱའོ་བསམ་ས། བསྐུར་རེ་ར་མ་ས་ག་ཅི་ལ་ན་བེང་དེ་SBI་དེ་ག་རེ་ཡིན་ན་ཧ་གོ་མ་ས། ཨ་ནི་ཕ་ཚོ་ཨེ་ཀའུན་ཊི་ཡོད་གི་དེ་ལ་རྒྱ་གར་མི་དེ་ལ་དེ་ཨེ་ཀའུན་ཊི་ཡོད་གི་དེ་ལ་ངས་སྐད་ཆ་དྲིས་ཡིན་པ། ཨ་ནི་SBI་རེད་ལབ་སོང་། ཨ་ནི་ང་ད་རང་བསྐུར་ཡིན། ཨ་ནི་བསྐུར་ཚར་ཡིན། ཨ་ནི་ཁོ་ཡི་བའི་མེ་སེ་ཇི་སླེབས་སོང་ལ་སྤེ་ཤལ་སླེབས་རྒྱུ་དེ་ཅིག་ངས་ད་བསྐུར་རྒྱུ་དེ་ར་མེ་སེ་ཇི་སླེབས་སོང་ལ་ས། ཨ་ནི་ཀོན་ཕོམ་ཆགས་སོང་། ཨ་ནི་ཁ་ཤས་ཡ་ཅིག་མི་ཁ་ཤས་ཡ་མིང་འགྲོ་ལྷག་ཡོད་ན་པེ་ཤ་བསྐུར་མེད་ན་ངེད་ཀྱིས་ཡིན་གཅིག་མིན་གཅིག་ང་ལ་ལབ་རོགས་གྱིས། ཨ་ནི་ག་ཅིག་ཡང་ན་ངེད་ཀྱིས་ང་རང་ཐོག་ནས་གང་གཟབ་གཟབ་བྱས་ཡིན། ཚང་མ་ལ་བླུག་ཡ་ལ་ཚང་མ་བསྐུར་ཡིན་བསམ་སྲིད་ན་ལྷག་མ་སྲིད་པ་མ་ར། ལྷག་སྲིད་པ་རེད། ཨ་ནི་ལྷག་ཡོད་ན་ང་ལ་མེ་སེ་ཇི་བྱེད་རོགས་གྱིས། ཨ་ནི་ངས་གོ་ནས་བསྐུར་བྱའོ་ར། ཨ་ནི་འདི་པེ་ཤ་འདི་འགྲོ་ཚར་རེད། ཨ་ནི་ཁོ་ཚོ་ཁོ་གིས་ཨབ་ཌེ་ཊི་བྱེད་ཀྱི་ར། ཨ་ནི་ངས་ཁྱོད་ཚོ་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་གོ་ག་རེ་བྱེད་ཀྱི་རེད། འོ་དེ་ལ་ཨ་ནི་ངས་ཀྱི་བའི་ཁོ་ཚོ་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་གོ། ཨ་ནི་གཟིགས་ཡོང་། ཨ་ནི་པེ་ཤ་བསྐུར་ཚར་ཡིན་ད། ཁྱེད་ཚོས་སྤྲད་རྒྱུ་ཚང་མ་ལ་ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་། དཔེ་མ་སྲིད་མི་སུ་ལ་ལབ་ན་ཡི་པེ་ཤ་ཏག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 ་ཡིན་དུ་སྤྲད་སོང་། མི་ཁ་ཤས་ང་ཕ་རེན་སར་ཀལ་ལ་ཁྱི་ཕ་རེན་སར་ཀལ་དེ་ཚོ་ལ་སློང་ཡིན། ཨ་ནི་མི་མང་ཅིག་གིས་ངའི་ཡུ་ཊུབ་ལ་གཟིགས་ནས་བྱས་ནས་ཨ་ནི་པེ་ཤ་ཡི་བསྐུར་སོང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ང་ལ་ཡིད་ཆེས་བྱས་ནས་ཨ་ནི་པེ་ཤ་བསྐུར། ཨ་ནི་ཡིད་ཆེས་བྱས་པ་དེ་ལ་ཐུགས་རྗེ་ཆེ་གནང་། དཔེ་མ་སྲིད་ཐུགས་རྗེ་ཆེ་གནང་། ཨོ་ཁེ། འདི་བི་ཌིའོ་དེ་ད་ག་རང་ལ་མཚམས་བཞག་གི་ཡོད། ཨ་ནི་ཚང་མ་ལོ་ལ་ནེག་སི་ཊི་བི་ཌིའོ་ལ་མཇལ་ཡོང་། བའི། ཨོ་ཁེ། ཨ་ནི་ང་འདི་ག་ལབ་བསམ་སོང་ལབ་ན་ད་དེ་པེ་ཤ་ཡོད་རྒྱུ་དེ་ཚོ་ང་བསྐུར་ཚར་ཡིན་པ། ཨ་ནི་བསྐུར་ཚར་དུས་ང་ལ་མི་གསུམ་བཞི་ཞིག་ར་སྒོ་ནས་སྤྲད་ངེས་སྤྲད་འདོད་པ་འདུག་ར། ཨ་ནི་ང་ལེན་བཞག་ཡིན། ག་ཅི་ན་ལེན་བཞག་ན་ཨ་ནི་མི་ལ་ཕན་ཐོགས་ན་འགྲིག་གོ་ར། འོ་ཅི་ནི་ང་ལེན་བཞག་ཡིན། ཨ་ནི་ཁ་ཤས་ཀྱིས་ང་ལ་ཡི་ཊ་རན་སི་ཕར་བཏང་སོང་། ཁ་ཤས་ཀྱིས་ང་ལ་ཀེ་ཤི་སྤྲད་སོང་། ཨ་ནི་འདི་སྤྲད་ཚར་གཅིག་གི་ང་ལ་འདི་སྒོ་ནས་ཅིག་སྡོད་དགོས་བསམ་སོང་། ཨ་ནི་ཁྱོད་ཚོ་སྤྲད་འདོད་པ་ཡོད་ན་ང་ལ་ཡི་ཊ་རན་སི་ཕར་བཏང་རོགས་གྱིས། མི་ཁ་ཤས་ཀྱིས་ཡི་ཊ་རན་སི་ཕར་བཏང་དགོས་ལ་ས་འདི་ལས་མ་ཟེར་ར། ཨ་ནི་ཁོང་ཚོས་ད་ལྟ་བཏང་ཡོད་འདོད་པ་ཡོད་ན་བཏང་རོགས་གྱིས། ཚར་གཅིག་རིང་ག་ང་འདི་སྒོ་ནས་ཅིག་བསྐུར་ཡ་ཡིན། ཨ་ནི་མི་ལ་ཕན་ཐོགས་ན་འགྲིག་གི་རེད་བསམ་ནས་ང་ལེན་བཞག་ཡིན། ཨ་ནི་ཡ་ད་ག་རང་རེད། ཨ་ནི་གཞུག་མ་བི་ལོག་ལ་ཐུག་གོ། བའི།